པོ་ཆེ། གར་ས་ཡོད། བསྟན་ཆེ་ལེས་བསྟན་ཆེ། ཨ་ད་ཤི་བསྟན་ཆེ་ཁྲིན་ལེས་ས། ཡ་མེར། སར་དང་བ། ཨ་མ་པོ་ཆེ། ག་རེ་འདི་འཛི། ག་རེ། ག་རེ། མེ་སོར་སྒྲོན་པས་ཨ་མ་དྲན་ཟེར། ཨ་མ་དྲན་ཟེར། མང་པོ་དྲན་སོང་ཉུང་ཉུང་དྲན་སོང་། མང་པོ་དྲན་ཟེར་ཨ་མ་པོ་ཆེ། ཡག་ད་འགྲོ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་དེ་ར་བོད་སི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད་ད། དེ། བསྟན་ཆེན་བཀྲ་ཤིས་བདེ་ལེགས་ལ་ད། བཀྲ་ཤིས་བདེ་ལེགས། ང་བསྟན་ཆེན་ཡིན་ལ་ད། ང་བསྟན་ཆེན་ཡིན། ག་ལ་ཡོད་ད། དེ་ཡོད། ག་ལ། དེ་ཡོད་ནི། འདི་ག་རེད། ས་ཆ་མིང་ག་རེད། གོམ་པ་རྒྱག་གོམ་པ་རྒྱག་ནི་མའི་སོར་མ་རེད། སྲུ་མོ་བཀྲ་ཤིས་གོ། བཀྲ་ཤིས་སྨན་ཁང་ཡོད། སྨན་ཁང་ཡོད་རེད། ང་ཚོ་ག་པར་འགྲོ་ཡོད་ད། ང་ཚོ་ཨི་ལི་ཉོ་འགྲོ། ཨི་ལི་ཉོ་འགྲོ་རེད། ཨོ་ཡ། ཁོ་ཚང་མ་ལོ་ཚིག་ད། ཨ་ནི་ད་ལྟ་ཨ་བཀྲ་ཤིས། ཁ་སང་བསྟན་ཆེན་ཁྲིད་ནས་སླེབས། ད་རིང་ཁ་སང་དགོང་དག་ང་ཚོ་མའི་སོར་བསྡད་ཡིན་པ། ད་ལྟ་ཞོགས་པ་སྔ་པོ་ཨ་བཀྲ་ཤིས་ད་ལྟ་དམག་མི་སྨན་ཁང་ལ་ཁྲག་འཐེན་ཡ་ཆེད་དུ་སྒུག་བསྡད་རེད། ཨ་ནི་བསྟན་ཆེན་ང་གཉིས་ནི་ཁ་ལག་ཞིག་ལྟ་ག་འགྲོ་འདོད་ཡོད། དེ་མ་ཟ་ཁང་ག་ཡོད་ན་ཞོགས་ཟས་ཤིག་ཨིད་ལི་དང་བོག་ཉོ་འགྲོ་རེད། ཨ་ལེ་ཨོ་ཡ་ཡ་བོག་ཉོ་འགྲོ་རེད་བསྟན་ཆེན་ལ། ལེ་ཨ་མ་ལག་པ་ཁྱེར་ཤིག་དེ་མ་ཟ་ཁང་ག་འདུག་དང་། དེ་ཨ་མ་ཨིད་ལི་ལེས་ཏེ། དེ་ནས་མ་གོམ་པ་རྒྱག་འགྲོ་ཡིན་པ་ཟ་ཁང་ཞིག་ར་ས་ཨ། བར་གར་ད་ལྟ་ཟས་མ་རེད། མ་ཇུ་ལ་ཟས་ཉིན་གུང་ཟས། ང་ཚོ་ཨིད་ལི་ཟ། ཨ་བཀྲ་ཤིས་ལ་དོ་ས་ཅིག་ཨ་ནི་པེག་ཅིག་ཨ་བསྟན་ཆེན་ཡང་སེཊ་དོ་ས་ཟས་རེད་ལ། བར་གར་ད་ལྟ་ཟས་མ་རེད། ཁོ་རྙོག་དྲ་ཞིག་ད། ཁབ་མ་རྒྱག་ད་ཀུ་ཆི། ཁོ་ཐུ་མ་དེ་ང་ལ་ཁབ་རྒྱག་ག་ད་ཐུ་མ་ཞེ་པོ་དེ་ཡོད། ཨ་མ་ཨིད་ལི་ཟ་ལོ། ཨ་ནི་ཁྱོད་རང་དོ་ས་ལི་ར་ན་མ་དོ་ས་ཅའོ་ལ། ལ་སོ་ལ་ད། དོ་ས་ལེས་ཏེ། ཨ་མ་ཞིམ་པོ་ག་ལ། སེཊ་དོ་ས། ཨ་བཀྲ་ཤིས་ཁྲག་འཐེན་ད། ད་ཉིན་དང་པོ་འདི་ཟ། འདི་ནི་འདི་ཅོ། འདི་ཚུགས་འདི་ཚུགས་འདི་ཚུགས། ཨོ་ཡ་ད་འདི་ཟ་ད་འདི་ཟ་ད་འདི་ཨ་མ་ཟ། གོ། འདི་ཚོ་ཞོ་འདི་ཟ་རེད། ཡ་ཨ་མ་ཞོ་ལོ་གོ། འདྲེ་དང་ཞོ་དཔེ་དགའ་བོ་འདུག་ན་ཆི་ན་ཆི་ལ། ཞོ་འདི་གམ་ད་ཁོ་ཉུང་དྲགས་རེད། ཡ་འདི་ཚང་མ་ལོ་ཞོ་ན་ཡ་འདི་ཆི། ཨོ་ཡ་ད་ཟ་ད་ཟ་ད་ཟ། ཀྲུ་ཀྲུ་དང་ཨ་མ་ཀྲུ་ཀྲུ་དང་། གོ། འདི་ཚོ་ཨ་མ་ཀྲུ་ཀྲུ་དང་། ད་འདི་མ་ལོག་བྱས་ཡང་ཟ་གི་ནོ། ཡ་དེ་ཚོ་ཡ་ད་ཟ། ད་འདི་ཟ་འདི་ཟ། ཡ་ད་ཟ་ད་ཟ། ཡ། ཨ་མ་ཨམ་གྲོགས་ཞུ་དོ། ག་རེ་ཟ་ཡོད། ཨོ་རི་ཨོ་བིས་ཀིཊ་ཟ་ཡོད། ད་ནང་ལ་ལོག་སྟེ་ད་བསྟན་ཆེན་གཉིད་ཁུག་འགྲོ་དགོས་འགྲོ་བྱེད་ཀྱི་ཤག་བསྟན་ཆེན་གཉིད་ཁུག་འགྲོ་དགོས་འགྲོ་བྱེད། ཆུ་ཚོད་6་པ་ཟིན་པ་སྐར་མ་10་འདུག་ཨ་ནི་གནམ་གཤིས་བསིལ་པོ་ཆགས་ཤག་ཉི་མ་ནུབ་འགྲོ་བས་ར། བསྟན་ཆེན་ཁོ་ཉལ་འདུག་བེག་པ་ར། ནང་ལ་ག་འདུག་ནང་གཞན་པ་ལ་འགྲོ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ཁ་སང་སེ་ར་བྱེས་དབྱར་དུས་སློབ་གྲྭ་ཚར་ནས་མར་ནང་ལ་ཐོན། ནང་སླེབས་ཚར་ཡིན། ཨ་ནི་ད་ལྟ་བརྙན་ཐུང་ནང་ལ་བསྟན་ཆོས་དབྱངས་ལག་པ་ལ་དེ་འདྲ་ཅིག་རེད་འགྲོ་གར་འདུག་ཡ། འདི་ག་རེ་བསམ་སྲིད་ཡོད་རེད། ད་བསྟན་ཆོས་དབྱངས་ཁ་སང་ཁ་ས་རྩེད་མོ་རྩེ་ནས་ཁོ་བརྡབས་འདུག་ཡ། རྩེད་མོ་རྩེ་ནས་བརྡབས་ནས་ཨ་ནི་ཁོ་དེ་ནས་མར་ཏོག་ཙམ་ཞིག་ན་མདོག་འདྲ་ཞིག་འདུག་ལབ་ཟེར་ར། ཨ་ནི་སྨན་ཁང་ལ་བསྟན་ཤག་ར། སྨན་ཁང་བསྟན་ནས་ཨ་ནི་གས་ད་བྱེད་མི་འདུག་གློག་པར་རྒྱག་དགོས་རེད། ཡིན་ན་ཡང་གཞིས་ཆགས་ལ་ད་གློག་པར་རྒྱག་ས་ཡིན་ནི་མི་འདུག་ཡ། འདི་གིས་ཨ་ནི་ཟུག་འཇམ་སྨན་སྤྲད་སོང་ཟེར་ར། ཁོ་ལག་པ་ཨེ་འདྲ་ཡར་བཀྱག་མི་འདུག་དེ་ནས་མར་ཚང་མ་ལས་ཀ་བྱེད་འདུག་ར། ལག་པ་ཡར་མཐོ་བཀྱག་མི་འདུག་དེ་ནས་མར་ན་མདོག་ཨེ་འདྲ་རོ་བྱེད་འདུག་ཡ། ཨ་ནི་ཡང་ཅིག་ག་ཅིག་ན་བསམ་སོང་། རུས་ཁོག་རོ་ཆག་ཡིན་ན་ཞིག་ཞེས་ཟེར་ར། འོ་འདི་གིས་ཨ་ནི་ཨ་བཀྲ་ཤིས་དང་ཁ་ས་བསྟན་ཆོས་དབྱངས་ཁོ་གཉིས་ཁ་སང་མེ་སུ་ར་ཚུར་སླེབས། ང་ཕ་ནས་སེ་ར་བྱེས་ཐོན། ཨ་ནི་འདི་ཉིན་མོ་དེ་ལ་ཨ་བཀྲ་ཤིས་སྨན་ཁང་བསྟན། ཨ་ནི་བསྟན་ཆོས་དབྱངས་སྨན་ཁང་བསྟན་ཡིན་པ། ཨ་ནི་སྤུ་གུ་སྨན་ཁང་བསྟན་ཡིན། དང་པོ་གློག་པར་རྒྱག་བཅུག་ས། གློག་པར་རྒྱག་དེ་ནས་སྤུ་གུ་སྨན་ཁང་ཕར་སྐྱེལ། ཁ་ས་སྨན་ཁང་ད་ག་རང་ལ་འདུག་ཨོར་ཐོ་འགྲམ་ན་ཡ། རུས་ཁོག་གི་དེ་འདྲས་ཀྱི་ཨེམ་ཆི་དང་དེ་འདྲས་བཏང་། ཨ་ནི་སྟབས་ཡག་ནས་འདི་རུས་ཁོག་ཆག་ཡ་དང་འདི་ག་ཡ་བྱུང་མི་འདུག་ར་ཡ། ཨ་ནི་ཨེམ་ཆི་དཔེ་ཡག་པོ་འདུག་ཁག་པོ་ཅིག་བྱེད་མི་འདུག་ལབ་ཟེར། དེ་མ་ཏོག་ཙམ་ཞིག་ཕྲེག་ཅར་ཆགས་ཤག་ལབ་ཟེར་ར། འདི་ཁོ་རང་བདུན་ཕྲག་གཅིག་གཉིས་ཅིག་ལག་པ་ངལ་གསོ་ཡག་པོ་བརྒྱབ་ན་ཁོ་རང་ཁོ་རང་དྲག་འགྲོ་གི་རེད་ལབ་ས། ཡིན་ན་ཡང་འདི་རེད། འདི་གར་ཤོག་ལབ་ས། ཨརམ་པའུ་ཆི་ལབ་ད། འོ་འདི་གར་ན་ཨ་ནི་ཁོ་རང་འདི་ངལ་གསོ་ཡག་ག་ཐེབས་ནས་ཨ་ནི་དྲག་གི་རེད་ལབ་ས། ཨ་ནི་ཀལ་ཤི་ཡམ་སྤྲད་སོང་། སྨན་སྤྲད་སོང་། ཨ་ནི་སེམས་ཁྲལ་བྱུང་མ་རེད་ལབ་ས། ཡ་སྤུ་གུ་ལ་འདི་ཡོང་གི་རེད་ས། བརྡབ་སྐྱོན་བྱས་ད་འདི་བཞིན་ཡ། ཨ་ནི་འོ་ཡ་ཡ་ལབ་ཡིན་པ། ཁོ་གཅིག་ཐང་ནས་དཔེ་འཚུབ་པོ་རེད། ཡར་མར་འགྲོ་ཡར་འགྲོ་མར་འགྲོ། གཅིག་རྒྱུག་ཤར་གློད། གཅིག་ཡར་རྐང་འཁོར་བཏང་ཡ་ད་ཅིག་ཡོད། འཚུབ་པོ་རུ་བརྗོད་རེད་ཡ་ཡ། ཨ་ནི་ནམ་རྒྱུན་ནས་འདི་ཏིས་ཏིས་བརྡབ་ཀྱི་རེད་ད་ར་ཡ། ཨ་ནི་ད་ལན་འདི་ཁོ་འདི་འདི་རུ་བསྡད་ར་ཡ། འདི་དངངས་སྐྲག་སྐྱེས་ས། འདི་ཨ་ནི་སྨན་ཁང་བསྟན་ནས་ཡག་པོ་བྱུང་སོང་། ཨ་ནི་གལ་ཆེ་མི་འདུག་ཡ། འདི་རེད། ད་ད་རིང་ངས་ཁ་ས། ད་ད་རིང་གཟའ་ལྷག་པ་ཆགས་འདུག་ཁ་སང་ནས་གཟའ་སྤེན་པ་ཉིན་མོ་སྨན་ཁང་བསྟན་ནས་སྤེན་པ་ཉི་མ་ཟླ་བ་མིག་དམར་ལྷག་པ་ལ་ནི་ད་ཉི་མ་བཞི་ཁོ་འདི་གར་རེད་ཡ། དེ་ནས་ཁོ་ད་འདི་གར་གི་མི་འདུག་ཨ་ནི་འགྲིག་སོང་ཨ་མ། ང་དྲག་སོང་དྲག་སོང་ལབ་འདུག་ལག་པ་ཡར་བཀྱགས་ནས་ཡ། ཁ་སང་ཉི་མ་ལག་པ་བཀྱག་ཐུབ་པ་མ་རེད། ད་ཁོ་རང་ཁོ་རང་ཡར་བཀྱགས་ནས་དྲག་སོང་ཨ་མ་དྲག་སོང་ལབ་འདུག་ཡ། ཨ་ནི་ད་རིང་ཡོད་མེད་ར། ད་རིང་གཟའ་ལྷག་པ་རེད། གཟའ་ལྷག་པ་ད་ཞོགས་ཀས་སློབ་གྲྭ་ལ་བཏང་ཚར་ཡིན་པ། ཨ་ནི་ང་ལི་ལི་དེ་ད་ཁ་སང་ནས་ཨ་ནི་ཁ་ས་མཇུག་བསྡོམས་མཛད་སྒོ་སྐབས་ཀྱི་ད་བརྙན་ཐུང་འདི་བླུགས། འདི་རྗེས་ལ་ད་ག་ལ་བ་རེད། དམིགས་བསལ་བརྙན་ཐུང་བླུགས་ཡ་རག་མ་སོང་། ག་ཡིན་ན་ང་ནང་སླེབས་ར་ཡ། ནང་སླེབས་ནས་འོད་ཐང་ཆད་དེ་ཤི་ཡོད་ཡ། ག་ཡིན་ན་ན་ཕ་གི་སེ་ར་བྱེས་ལ་ཅིག་ནམ་རྒྱུན་འཛིན་གྲྭ་ཚོགས་ཡ་འགྲོ་དང་ཅིག་ཡང་བྱེད་སྒོ་ག་འགྲོ་དང་ཅིག་ཨེ་འདྲ་ཅིག་དེ་དེ་འོ་ར་ཡ། དེ་སླེབས་ར་ཐོབ་རྒྱག་གོ་རྒྱག་ལྷོད་ལྷོད་རོ་ཆགས་ར། ཨ་ནི་ད་ག་ལ་བ་གཞི་ནས་ཐང་ཆད་ངེས་རོ་ཞིག་འདུག་ཁ་སང་གི་ཕ་གི་ལ་ཉི་མ་21་བསྡད་རྒྱུ་ཆགས་ར། ཐང་ཚང་མ་ད་ལྟ་ཆད་ཡོང་ཡ་ཆགས། གཉིད་མང་ཞིག་འདུག་གཉིད་མ་གཟུགས་པོ་འདི་གང་ཚ་མི་གདུང་སྐྱོར་རོ་ཡ་ཆག་རྒྱ་ཞིག་ཡ་ཡ། ཨ་ནི་གཟུགས་པོ་གང་ཚ་ཅིག་བིར་འགྲོ་ཡ་ཆག་ཡོད་རྒྱ་ཞིག་སྤྱིར་བཏང་ནས་ང་ཅིག་གཞས་བསྟན་ག་འགྲོ་ཐག་རིང་པོ་འགྲོ་འགྲོ་ཕར་ཚུར་འགྲོ་བྱེད་དེ་སོ་སོ་ནང་སླེབས་ར་ཡང་གཞི་ནས་ཐང་ཆད་ངེས་འགྲོ་ཞིག་འདུག་ར་ཡ། ཨ་ནི་ཡང་ཅིག་ལས་ཀ་འགྲོ་ཕྱིན་ཟླ་བ་གཅིག་འགྲོ་ཅིག་ཕྱི་ལོགས་འགྲོ་ཡང་མིན་ན་ཉི་མ་21་འགྲོ་ཅིག་ཕྱི་ལོགས་འགྲོ་ཞིག་ར་ནང་སླེབས་ར་ཡང་ཡོད་ཐང་ཆད་ངེས་འགྲོ་ཞིག་འདུག་ཡ། ཕ་ཡི་སླེབས་དུས་སྐབས་སུ་ཧ་གོ་མི་འདུག་ཡ། འོ་དེ་འགྲོ་རེད་ཤི། ང་ཁ་སང་ད་འདི་ངས་ཉི་མ་21་འགྲོ་ར། དེ་སླེབས་ར་ཨ་མ་ཉི་མ་གཉིས་ད་ང་ད་གཟའ་ཉི་མ་ལ་ཚུར་སླེབས་ད་ཉི་མ་ཟླ་བ་མིག་དམར་ཉི་མ་གསུམ་ད་རིང་གཞི་ནས་དེ་ལྷོད་ལྷོད་རོ་ཅིག་ཚོར་གི་འདུག་ད། དེ་ད་ཁ་སང་ད་གཉིད་འོ་ར་གཉིད་ཡ་ཉིན་གུང་ཉལ་དགོང་དག་ཉལ་ཞོགས་ཀས་གཉིད་དང་ལ་མ་དང་ལ་ཨ་མ་ཅིག་ཡ་དེ་གང་ཚ་ཆག་ཡི་གི་རོ། ད་ད་རིང་གཞི་ནས་ཨོ་སི་འགྲོ་གི་འདུག་ཨ་ནི་ང་འོ་དེ་ད་ད་རིང་ཅིག་ཨ་ནི་བརྙན་ཐུང་བཟོས་རོ་ཅིག་དྲན་སོང་། ལགས་སོ། ཨ་ནི་ད་ད་རིང་གི་བརྙན་ཐུང་འདི་མ་སྟོན་གི་སྟོན་གི་བྱེད་ཀྱི་ཡིན། དེ་བཤད་ད། སློབ་གྲྭ་ལ་སྐྱིད་པོ་བྱུང་། ལག་པ་དྲག་ཟེར་བསྟན་ད་ལག་པ། ལག་པ་བསྟན་ད་ཡག་པོ་ཞིག་བསྟན་ད། ལག་པ་ཡག་པོ་ཞིག་བསྟན་ད། ལག་པ་ཡག་པོ་ཞིག་བསྟན་ད་དྲག་ཟེར་ནི། དེ་སུ་ཉར་ཟེར། དེ་སུ་མི་ཉར་ཟེར་ནི། ཨོ་རེད། བསྟན་ཆོས་ཉར་ཟེར། དེ་ཨ་མ་ཉར་ཟེར། དེ་ཨ་ཕ་ཉར་ཟེར། གདོན་འདྲེ་ཉར་ས་གདོན་འདྲེ་ཁོ་རང་ནང་ལ་ཡོད། ཉི་མ་རྟག་པར་གདོན་འདྲེ་ལ་དེ་སློབ་གྲྭ་ལ་ཁ་ལག་ག་རེ་ཟས། དེ་དེ་ལིང་འོ་མ། འོ་མ་སྤྲད་ཟེར་ད་རེད། ཨ་ལེ་འོ་མ་བཏུང་པས། དེ་དེ་ད་ལི་མ་འདུག་ཨ་ནི། དེ་ད་ལི་མི་འདུག་ག་རེ་ཟས། འོ་མ། འོ་མ་བཏུང་པས། མཛུབ་མོ་ཚ་ལ་ཕུག་དེ། ཨ་ནི་རྩེད་མོ་ག་རེ་རྩེ། ད་རིང་སློབ་གྲྭ་ལ་བཟོ་བཟོ་ད་དེ་ཡང་ཁོ་དེ་ད། ཁ་ཆེ་དེ་ཐལ་ལ་འགྲོ་ཞིག་འདུག་དེ་ཁ་ས་ཐལ་ལ་རེད། ཐལ་ལ་རྩེད་མོ་རྩེ་ཡིན་པས། སློབ་གྲྭ་ལ་བཟོ་བཟོ་ལབ་ཡིན་པས། ལྷག་དཀར་བཟང་ལབ་ཡིན་པས། གཞས་བཏང་ཡིན་པས། གཞས་ག་རེ་བཏང་ཡ་མར་བཏང་ད། བསྟན་འཛིན། དུང་མོ་ང་ཚོ་ཐལ་ལ་ཞིག་གོ། དེ་ཉེས་ཆད་རེད་ཨ་མ། ཉེས་ཆད་ཕོ་སྐྱེས་རེད་དེ། བསྟན་ཆོས་ཡང་མ་རེད། ཨོ་བསྟན་ཆོས་ཡང་རེད། དེ་ཨ་མ་རེད། ཨོ་དེ་བསྟན་ཆོས་ཡང་རེད། དེ་ཨ་མ་རེད། ད་བྲིས། བསྟན་ཆོས། ཨ་ནི་ཆུ་མང་པོ་བཏུང་པས་ད་རིང་། ཆུ་མང་པོ་བཏུང་ཡིན་པས། སློབ་གྲྭར་ཆུ་མང་པོ་བཏུང་ཡིན་པས། གཅིན་པ་བཏང་ཡིན་པས། རྒན་ལགས་གཅིན་པ་ཡོད་ལབ་ཡིན་པས། ལབ་མེད། གཅིན་པ་སོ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 ་བཏང་ཡོད་པས། རྒན་ཕན་གྱིས་སྒུག་སོ། སྒུག་སེ། ན་ནས། ཨ་ལྟ་ད་མ་ལྟ་ད། ཝེ། གཞས་ག་རེ་བཏང་ཡིན་ལ་ད། གོང་ས་མཆོག་གི་མཚན་ལ་བཏང་ད། ཧང་གོ་ཁྱོད་ནི་མ་ཙག་འདི་ག་ལ། ཀྱི་མ་ཞེས་མ་དེ། ཆུ་རེད། ཆུ་རེད། ཆུ་འདུག་ཆུ་ཡོད་པ་ར་ནི་ལྐོག་ན། ད་ཁོ་ལྐོག་ན་བཀྲོངས་ཏེ་སློབ་གྲྭ་མར་སླེབས་ནས་ཡ། ཁ་སང་ལྐོག་ན་སྟོབས་ར། ཨ་མ་ཆུ་སྔ་མོ་སྔ་མོ་དུ་ཕྱིན་ཅི་དེ་ཚོ། ད། མ་འདི། ཅི་ཟེར། གོ། ད་འདི་གོ། ཡང་སྐྱོ་གོ་རེད། གྲོགས་རྒྱ་མ་ཟེར། ད་འདི་གོ། ད་འདི་གོ། ཡ་འདི་ཇུས་ཨ་མ་འདི་གཏུབ་ཁོ་ནི། དེ་དེ་ཨ་མ་འདི་གཏུབ། ཕ་དེ་ཕ་དེ། ཡ་མོ་ཚུགས་ཤི། ཨེ་ཤི་ཡོང་མ་རེད། སྤུ་གུ་ཆུང་ཆུང་ཡོང་མ་རེད། ཡ་ཟེར། ན། ག་ལེ་ག་ལེ་གཏོང་བ་མ། ཞིམ་པོ་དེ། མ་པུ་པུ་ཁ་ཅིག་ཟ་འོ་ར། པ་པ་ནམ་དུ་ཟ་འོ་ར་པ་པ། པ་པ་ནམ་དུ་ཟ་འོ་ར། འདི་པགས་པ་མཁྲེགས་པོ་རེད་ཟ་མ་རེད་མ། འདི་ནང་ལོགས་དཀར་པོ་ཞིག་འདུག་འོ་དེ་ཟེར། དཀར་པོ་དེ་ཟ་གས། ཀོ་ཀོ་ནཊ་ནང་ལོགས་དཀར་པོ་དེ་ཟ་གས། ནས། ཞིམ་པོ་དེ། ཞིམ་པོ་འདུག་ཞིམ་པོ་འདུག་ཚ་བ་ཚིག་ཟེར་སློབ་གྲྭ་ལ། ཚ་བ་ཚིག་ཨ་ལེ། ན་ཀོ་ཀོ་ནཊ་ཏོ་ཡ་དེ། ཨ་ལེ། ན་ཀོ་ཀོ་ནཊ་ཏོ་ར། ཀོ་ཀོ་ནཊ་ཏོ་ར་ནི། ནི་ཏོ་རེད་ཨོ། ཏོ་རེད། ཏོ་རེད་ནི། ད་པེ་མ་ལི་ས། ཨ་མ་ཡི་སློབ་གྲྭ་མ་ལེ་ན་སྤྲེའུ་ལ་ཟ། སྤྲེ་ཟ་ཨ་མ། མ་མ་ཐ་མ་བར་དུ་མ་བཏུང་ཨ་དེ་ཐ་མ་ཀོ་ཀོ་ནཊ་གི་ཤིང་འདི་འདུག་ཀོ་ཀོ་ནཊ་ཤིང་། ད་ད་འོ་བ་ལ་ད་ད། འོ་དེ་མ་བཏུང་ཨ་ལོ། ནི། ཧེ་ཁ་ཅིག་ཁ་ཅིག་ལ་ན། དེ་རིང་དེ་རིང་ཆུ་སློབ་གྲྭ་ཆུ་མང་པོ་བཏོན། སློབ་གྲྭ་ཆུ་མང་པོ་བཏོན་པས། དཔེ་ཡག་པོ། ཉལ་ས་ན་གཅིན་པ་བཏང་མེད་ཨ། ཨ་ལེ། རྒན་ལགས་གཅིན་པ་ཡོད་ལབ་ཡིན་པས། རྒན་ལགས་གཅིན་པ་ཡོད་ལབ་ཡིན་པས། ཨོ་ཟི། ཨོ་ཟི། མ་དེ་པགས་པ། པགས་པ་ད་པགས་པ་ཟས་མ་ད། ད་འདི་ཟ་ཨ་མ། ཐ་མ་དཀར་པོ་ཟས་འདི་ཅང་། ད་འདི་ཟ་བཏུང་མ་རེད་ཨ་མ། ད་འདི་རེད། ད་འདི་གི་ཤི། ཐ་མ་དཀར་པོ་ཟས་འདུག་གས། དཀར་པོ་ཟས་འདུག་ཨ་ལེ། སྤུ་གུ་ཆུང་ཆུང་ལག་པ་འཆང་ཡ་མ་རེད། སྤུ་གུ་ཆུང་ཆུང་ལག་པ་འཆང་ཡ་མ་རེད། འདི་ནང་སེ། ནང་སེ་སྤུ་གུ་ཆུང་ཆུང་རེད་ལེ། ནང་སེ་སྤུ་གུ་ཆུང་ཆུང་མ་རེད་ཨ་ནི། ཁོ་མིག་ལ་ནང་སེ་ཡོད་ཆེ་པོ་མཐོང་གི་ཟེར།